ད་མངོན་མཐོའི་ལུས་རྟེན་གྱི་སྟེང་ནས་ཨ་ནི་ད་དུང་ཡང་ཨ་ནི་ཕྱི་མའི་སྣང་ཤས་ལྡོག་པ་ཟེར་ཡ་དེ་གི་བསམ་བློ་བཏང་ནས། ད་དཔེར་ན་ང་རང་ཚོ་ད་ལྟ་མངོན་མཐོའི་ལུས་རྟེན་ཐོབ་བསྡད་ཡོད་རེད། རེད་དེ་ཡིན་ནའི་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་འདུག་ག། ཉོན་མོངས་པའི་འཆིང་བས་བསྡམས་བྱས་བསྡད་འདུག་ག། ས་དེ་འདྲ་ཡིན་དུས་ཉོན་མོངས་གཅིག་སྐྱེས་ཡོང་དུས་རང་ལ་རང་དབང་ཧ་ལམ་བྲལ་བའི་བཟོ་འདྲ་ཅིག། ཉོན་མོངས་འདི་གིས་གང་བྱས་བཟོ་འདྲ་ཞིག་འདུག་ག། ཨ་ནི་ང་རང་ཚོ་མི་སྤྱིར་བཏང་ཉོན་མོངས་ཟེར་ཡ་ཁོ་ལ་ཉེས་དམིགས་སུ་མ་མཐོང་བ་བྱས་བྱས། ཧ་ལམ་ཉོན་མོངས་ལབ་ན་བློ་རང་བཞིན་པ་རེད་བརྩིས། འདིའི་ཐོག་ནས་ཉོན་མོངས་དང་དུ་ལེན་པའི་བཟོ་འདྲ་ཅིག། དཔེར་ན་ཞེན་ཆགས་ཆེན་པོ་བྱས་ནས་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ་ཅིག་ཡོད་ན། ཨོ་འདི་ཆགས་སྡང་གི་རུས་ཐོན་པ་རེད་ཟེར་ནས། ད་ཨེ་ནི་ཁོ་ཅིག་འཇོན་པོར་བྱས་བརྩི་གི་ཡོད་རེད་ད། སོང་དེ་འདྲ་གི་ཐོག་ནས་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་རྙོག་དྲ་དེ་འདུག་བསམ་བློ་ཞིག་གཏོང་དང་། ཉོན་མོངས་དང་དུ་ལེན་པའི་རྐྱེན་གྱིས་རྙོག་དྲ་ཅིག་བྱུང་བ་རེད། དེ་གསལ་པོ་འདུག་ག། ཇི་ཙམ་གྱི་བི་གའི་འཛམ་བུ་གླིང་འདིའི་སྒང་ལ་ཡ་གཞན་ཕན་གྱི་ལས་ཀ་བསྒྲུབས་ནས་ཅིག་བྱས་པ་ཅན་ཅིག་དེ་ཚོའི་གྲས་དེ་ཆོས་ཤེས་ཀྱི་ཡོད་ནའི་མེད་ནའི་གཞན་ལ་བརྩེ་བའི་བསམ་པ་ཅིག་སོ་སོའི་དོན་དག་ལ་ཐུག་ཡོང་དུས་ཅིག་ཆོག་ཤེས་བྱེད་ཡ། ཨེ་ནི་བཟོད་པ་སྒོམ་ཡ། དེ་ཚོའི་གྲས་དེ་བྱས། གཞན་ལ་ཅིག་བརྩེ་བའི་བསམ་པས་ཨེ་ནི་གཞན་དོན་ལྷུར་ལེན་ཡ། དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག།